རྣམ་པ་ལྷན་རྒྱས་རྟེན་འབྲེལ་སློབ་ཁྲིད་ལེ་ཚན་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་རིང་ངས་ག་རེ་ལབ་པ་ཡིན་ཟེར་ན། ཨ་ནི་ཁྱེད་རང་ཚོ་ལ་སྒོར་གཞས། ད་ང་ཚོ་སྒོར་གཞས་ལབ་འདི་ཨ་ནི་ང་ཚོ་ད་ཅིག་བོད་པ་འཛོམས་འཛོམས་ག་པར་ཡིན་ནའི་འཁྲབ་བསྡད་ཀྱི་ཡོད་རེད། འོ་འདི་ད་འཁྲབ་པ་ལ་རྨང་གཞི་དང་པོ་འདི་ང་ཚོ་སྒོར་གཞས་འདི་ཆགས་ཀྱི་འདུག་ཨ་ནི་འོ་འདི་གི་ད་ད་རིང་སྒོར་གཞས་འཁྲབ་སྟངས་འདི་ལབ་ཀྱི་ཡིན། ཨ་ནི་སྒོར་གཞས་ཀྱི་ཅིག་རྐང་པའི་གི་རྡོག་བྲོ་ལབ་རོ། རྐང་པའི་འཁྱེར་སྟངས་བརྗོད་ར། རྐང་པ་གི་སྟངས་ཨིན་སྐད་ཐོག་ནས་ཞུ་བ་རོ་ཡིན་ན་ང་ཚོ་རྐང་པའི་གི་སི་ཊེབ་དང་པོ་གཉིས་པ་གསུམ་པ་བྱེད་ནི་ཡོད་རེད། ཨ་ནི་འོ་འདི་ངས་འདི་ནས་མར་སློབ་ཁྲིད་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ངོས་ནས་ཨ་ནི་ཅིག་སྒོར་གཞས་སྦྱང་འདོད་ཡོད་ན་ཨ་ནི་ད་ལྟ་འདི་བརྙན་ཐུང་འདི་ནས་མར་ཨ་ནི་གཟིགས་ཀྱི་གཟིགས་ཀྱི་བྱས་ན་ཨ་ནི་སྒོར་གཞས་ཀྱི་སི་ཊེབ་འདི་ནས་མར་བསླབ་ཡོང་གི་ཡིན། ཨ་ནི་ད་དང་པོ་སྒོར་གཞས་སྦྱང་ཡས་ལ་ང་ཚོ་སི་ཊེབ་གསུམ་ཡོད་རེད། ཨ་ནི་སི་ཊེབ་གསུམ་ནང་ནས་སི་ཊེབ་དང་པོ་འདི་ག་རེ་ལབ་ན་ང་ཚོ་སྒོར་གཞས་འཁྲབ་དུས་ག་དུས་ཡིན་ནའི་ང་ཚོ་འགོ་བཙུགས་དུས་ཙམ་པ་ལ་རྐང་པ་གཡས་པ་ནས་འགོ་བཙུགས་ཀྱི་ཡོད་རེད། རྐང་པ་གཡས་པ་ནས་འགོ་བཙུགས་དུས་ཙམ་པ་ལ་སྒོར་གཞས་འཁྲབ་པའི་འགོ་མ་བཙུགས་སྔོན་ལ་དང་པོ་འདི་ལ་ང་ཚོ་རྒྱབ་ཕྱོགས་ལ་འགྲོ། གཅིག་ལ་ནི་རྒྱབ་ཕྱོགས་ལ་འགྲོ། ཨ་ནི་ང་ཚོ་གི་ད་རྐང་པ་གཡས་པ་འདི་རྒྱབ་ལ་འགྲོ། གཅིག་ཨ་ནི་གཡོན་མ་འབྱོར་བ། ཨ་ནི་འོ་འདི་མདུན་ལ་ཡར་སླེབས། ཨ་ནི་ཚོ་སྒོར་གཞས་སྦྱང་ཡ་ལ་གལ་ཆེ་ཤོས་གཅིག་ག་རེ་སྦྱང་དགོས་ལབ་ན་དང་ཤོས་འདི་རྐང་པ་འགྲོ་སྟངས་འདི་དཔེ་གལ་ཆེན་པོ་རེད། འོ་འདི་ད་རྐང་པ་འབྱོར་བ། གཅིག་གཉིས། གཅིག་གཉིས་གསུམ། གཅིག་གཉིས། གཅིག་གཉིས་གསུམ། ད་འདི་ཤེས་ཚར་ན་ཨ་ནི་ང་ཚོ་སྒོར་གཞས་ཀྱི་དལ་གཞས་ལབ་རོགས་འདི་ཤེས་ཚར་བ་འགྲོ། གསུམ་པ་འདི་ལ་གཅིག་གཉིས་གསུམ་ལབ་ནི་འདུག་བྱས་ནི་གཅིག་གཉིས། གཅིག་གཉིས་གསུམ། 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 ད་འདི་སྦྱང་ཡ་ཡིན་ན་འདི་དཔེ་ལས་སླ་པོ་ཡོད་རེད། ཨ་ནི་ད་སྒོར་གཞས་ཀྱི་ད་དལ་གཞས་སྦྱོར་བ། སྒོར་གཞས་ནང་ལོགས་ལ་ཡང་ང་ཚོ་དབྱེ་བ་གཉིས་ཡོད་རེད། དལ་གཞས་དང་འཁྲུག་གཞས་ཡོད་རེད། ད་ད་རིང་གི་སྡེ་ཚན་འདི་ནང་ལ་ཨ་ནི་ང་དལ་གཞས་འདི་ལབ་ཡ་རེད་བ། ད་ལྟ་འདི་མཇུག་ལ་ད་འདོད་ཨ་ནི་མགོ་ཚོས་མེད་པ་འགྲོ་ཡིན་ན་ཨ་ནི་དལ་གཞས་མཉམ་དུ་ལ་མར་འཁྲབ་ཡོང་གི་ཡིན་རེད་བ། ཨ་ནི་ངས་ཟུར་ལ་ད་ལྟ་གཞས་སྐད་ཆུང་ཆུང་ཞིག་བཏང་ནས་ཨ་ནི་འཁྲབ་སྟངས་འདི་ག་འདྲས་ཤིག་ཡོད་ར་འོང་འདི་ངས་དེ་ལ་སྟོན་གྱི་ཡིན། ཨ་ནི་དང་པོ་འདི་ལ་སྔོན་ལ་ངེད་ཀྱིས་ད་ལྟ་སི་ཊེབ་གསུམ་འདི་བསླབ་ཚར་ཡིན། སྒོར་གཞས་ཀྱི་ད་ལྟ་སི་ཊེབ་གསུམ་འདི་བསླབ་ཚར་ཡིན་རོ། ཨ་ནི་འདི་ཧན་ད་ངེད་ཀྱིས་གཞས་མཉམ་དུ་ལ་ཧན་ད་འཁྲབ་ཀྱི་ཡིན་རོ། ཨ་ནི་ངེད་ཀྱིས་ལག་པ་འཁྱེར་སྟངས་ག་པར་ཡིན་མེད། ཨ་ནི་རྐང་པ་དང་པོ་ག་པར་བཀྱག་དགོས་ཡིན་མེད་འོང་འདི་ཁྱེད་རང་ཚོ་ལྟ་རོགས་གྱིས། དལ་གཞས་ཀྱི་འཁྲབ་སྟངས་འདི་འདུག་སེ་བྱས། ཨ་ནི་མ་འོངས་པར་ད་ང་ཚོ་སྒོར་གཞས་ག་དུས་འགོ་བཙུགས་པ་འགྲོ་བྱས་ན། ཨ་ནི་དང་པོ་ཁོ་རང་ནས་མར་འགྲོ་ཡ་བྱས། ཨ་ནི་རྐང་པ་གསུམ་བརྡབ་པའི་གཅིག་པུ་རེད། གཅིག་གཉིས། གཅིག་གཉིས་གསུམ། གཡས། གཡོན། གཡས་གཡོན་གཡས། འོ་འདི་རང་རྐང་པ་གསུམ་འདི་རང་བརྡབ་པའི་རེད་ལབ་ཞུ་ཡ་ཡིན་ར། ད་རིང་གི་ལེ་ཚན་འདི་ལ་ཨ་ནི་ངེད་ཀྱི་སྒོར་གཞས་ཀྱི་དལ་གཞས་འཁྲབ་སྟངས་འདི་འདི་འདྲ་རེད། ཐུགས་རྗེ་ཆེ་གནང་།